ད་ནི་དེ་རིང་གི་བརྗོད་བྱ་གཉིས་པའི་ཐད་ལ་བགྲོ་གླེང་ཞུ་གི་ཡིན། དེ་རིང་བརྗོད་བྱ་གཉིས་པ་ནི་རྒྱ་ནག་ཝུ་ཧན་ནས་མཆེད་པའི་གློ་ཚད་ནད་ཡམས་ཚབས་ཆེན་པོ་དེས་རྒྱ་ནག་གི་ཆབ་སྲིད་དང་དཔལ་འབྱོར་ལ་ཤུགས་རྐྱེན་ག་འདྲ་ཐེབས་ཀྱིན་ཡོད་པ་དང་། ཡང་རྒྱལ་སྤྱིའི་ནང་རྒྱ་ནག་ལ་དབྱེ་ཞིབ་ག་འདྲ་བྱེད་བཞིན་པ་བཅས་ཀྱི་ཐད་ལ་བགྲོ་གླེང་ཞུ་གི་ཡིན། འདིའི་ཐད་ལ་འདི་ག་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་གདན་འདྲེན་ཞུས་ཡོད། ཚེ་བརྟན་དབང་ཕྱུག་ལགས། ད་ལྟ་རྒྱ་ནག་གི་ནད་ཡམས་དེ་ད་བྱུང་བྱས་ཟླ་བ་གཉིས་སུ་འགྲོ་གི་ཡོད་པ་རེད། ཨ་ནི་དེ་རིང་ཡིན་ན་རྒྱ་ནག་གི་ད་ལྟ་མིའི་རྐྱེན་འདས་སུ་འགྲོ་བའི་མི་གྲངས་ཀ་གི་འཕར་ཚད་ཅིག་བ་ར་དེ་མུ་མཐུད་ནས་འཕར་གི་འདུག་ད་2200ལྷག་ཙམ་བཤད་འདུག་གནས་སྟངས་འདིའི་ཐད་ནས་ད་དབྱེ་ཞིབ་པ་མང་པོ་ཅིག་རྒྱ་ནག་གི་ཆེས་མཐོའི་དཔོན་རིགས་དེ་ཚོའི་ནང་ཁུལ་ལ་འགལ་ཟླ་ཡོད་པ་གི་རྣམ་པ་ཅིག་འདུག་ལབ་བྱས་སྐད་ཆ་མང་པོ་ཅིག་བཤད་གི་འདུག་དེ་ག་རེ་ལ་བརྟེན་གི་ཡོད་རེད། དངོས་གནས་དྲང་གནས་གི་རྒྱ་ནག་གི་དཔོན་རིགས་ནང་ཁུལ་ལ་འགལ་ཟླ་དེ་མངོན་གསལ་ཇེ་དོད་ལ་སོང་འདུག་གས། རེད། ད་གཅིག་གི་སྐད་ཆ་ག་ཚོད་རེད། གཅིག་གི་དབྱེ་ཞིབ་ངས་སྣ་མིན་སྣ་ཚོགས་འདུག་ད་ཡིན་ནའི་ངས་ཚོད་དཔག་བྱས་པ་ཡིན་ན་ད་རྒྱ་ནག་ནང་ལོགས་ཀྱི་དངོས་གནས་ཀྱི་ད་ཕ་གིའི་གཅིག་གི་ནང་ཁུལ་གྱི་མཐོ་རིམ་གྱི་འགོ་ཁྲིད་ནང་ལོགས་ལ་ཡ་ལྟ་ཚུལ་ག་རེ་ཡོད་མེད་ད་དེ་ཚོ་ད་སྤྱིར་བཏང་བྱས་ན་ཕྱི་ལོགས་ལ་ཤེས་ཡག་དེ་ཞེ་དྲག་ཁག་པོ་རེད། དེ་འདྲ་སོང་ཙང་གཅིག་གི་ཞེ་པོ་ཅིག་འདི་དང་འདི་འཆམ་པོ་ཡོད་མ་རེད་ཟེར་དུས་ད་ངས་བྱས་ན་དོན་སྙིང་ཞེ་དྲག་ཡོད་མ་རེད་བསམ་གྱི་འདུག་ད་ཡིན་ནའི་ག་ཚོད་རེད། གཅིག་དོན་སྙིང་ཆེན་པོ་ཅིག་ག་རེ་ཡོད་རེད་ཟེར་ན་ཁོ་རྒྱ་ཆེ་ས་ནས་བསམ་བློ་བཏང་དབྱེ་ཞིབ་བྱས་པ་ཡིན་ན་ད་གནས་ཚུལ་འདིས། ལྷག་པར་དུ་ད་རིང་ནད་ཡམས་འདིས་ཨ་ནི་རྒྱ་ནག་གི་སྤྱི་ཚོགས་དང་དཔལ་འབྱོར་དང་ཨ་ནི་མཐའ་མ་དེ་ཆབ་སྲིད་ལ་ཡ་ཤུགས་རྐྱེན་ག་རེ་ཐེབས་ཡོད་ཀྱི་མེད་དེ་ད་སྤྱིར་བཏང་གི་ཚོད་དཔག་བྱས་ན་རེད། དེ་ཚོ་བྱས་དབྱེ་ཞིབ་བྱས་དེ་ཡིན་ན་དོན་སྙིང་ལྡན་པ་ཅིག་རེད་བསམ་གྱི་འདུག་ད་མི་མང་པོ་ཅིག་གིས་འདི་ཟེར་འདུག་ད་ད་རིང་འདི་ག་ཚོད་རེད། ཁོའི་ཡོང་སྟངས་དེ་གཅིག་རྒྱ་མཚོ་ཁ་ལ་རྦ་རླབས་ཡོང་བ་ནང་བཞིན་བྱས། ད་རྦ་རླབས་དང་པོ་དེ་ཡིན་ན་ཁོ་ན་ཚའི་རྦ་རླབས་དེ་ཡོང་བ་རེད། ཨ་ནི་ན་ཚ་མཉམ་དུ་ད་སྤྱི་ཚོགས་སྒང་ལ་དཀའ་ངལ་མང་པོ་ཞེ་པོ་ཅིག་འཕྲད་ཀྱི་ཡོད་རེད། ད་སྤྱི་ཚོགས་དཀའ་ངལ་དོགས་པ་ད་གཅིག་གི་རྦ་རླབས་གཉིས་པ་དེ་ཡོང་། དེ་ནས་ཡིན་ན་ད་མི་མང་པོ་དེ་ག་ཚོད་ལས་ཀ་བྱེད་མ་ཐུབ་དང་དེ་འདྲས་ལ་བརྟེན་པའི་ཨ་ནི་ད་ཁོ་དཔལ་འབྱོར་གྱི་རྦ་རླབས་རེད་དེ། དཔལ་འབྱོར་ད་ག་འདྲ་རྒྱ་ནག་དཔལ་འབྱོར་ལ་ཡ་འཁྲུག་ག་ཚོད་རེད། སྤྱི་ཚོགས་དང་དཔལ་འབྱོར་ལ་ཡ་ད་འགུལ་སྐྱོད་མང་པོ་ཐེབས་ཡིན་ན་ག་འདྲས་བྱས་པ་ཡིན་ནའི་ད་ཆེ་ཆུང་ལ་མ་ལྟོས་པའི་ཆབ་སྲིད་ཀྱི་ཁོ་རྦ་རླབས་དེ་ད་མཐའ་མ་དེ་ཡོང་གི་རེད་ཟེར་བྱས་ད་ག་འདྲ་རྦ་རླབས་གཅིག་མཇུག་གཉིས་མཐུད་བྱས་ཡོང་གི་རེད། ད་ད་ལྟ་ཕལ་ཆེར་ཁ་ཤས་སླེབས་ཚར་ཡོད་རེད། ཁ་ཤས་སླེབས་ཡོད་མ་རེད། ཡིན་ནའི་ལས་ད་དེ་ཚོ་གང་ག་ལོ་ངས་བྱས་ན་གལ་ཆེ་ཤོས་དེ་ལྟ་ས་གཙོ་བོ་དེ་ངས་བྱས་ན་དེ་རེད་བསམ་གྱི་འདུག་ད་ད་ལྟའི་ནད་ཡམས་འདི་ད་ལྟ་བར་དུ་ཞེ་དྲག་སྡུག་པོ་བྱུང་བ་རེད། ད་ཟླ་བ་གཅིག་ཙམ་ནང་ལོགས་ལ་ཡ། ད་ཡིན་ན་ལས་ནད་ཡམས་འདིའི་རིགས་དེ་ཡིན་ན་ཅིག་གི་ཁོ་བཅོས་ཐབས་བྱས་ནས་ཡིན་ནའི་རེད། ཡང་ན་ཅིག་གི་སྔོན་འགོག་བྱས་ནས་ཡིན་ནའི་རེད། ཡང་ན་སྤྱི་ཚོགས་ཐོག་པ་ལ་ཡ་དམ་དྲག་བྱས་ནས་ཡིན་ནའི་རེད། གནས་ཚུལ་མང་པོ་ཅིག་ག་ཚོད་རེད། ན་ཚ་དེ་ག་ནམ་ཅིག་ལ་ད་མཚམས་བཞག་ག་ད་ཉི་མ་གཅིག་བས་རྫོགས་ཡ་མེད་པ་འདི་འགྲོ་བསྡད་ཀྱི་མ་རེད་པ། དེ་འདྲ་སོང་ཙང་ཁོ་མཇུག་སྒྲིལ་ཡག་གི་དུས་ཚོད་དེ་མགྱོགས་ལོས་ཡོད་མེད་ད་གལ་ཆེ་ཤོས་བསམ་གྱི་འདུག་འདི་ཕལ་ཆེར་མ་འོངས་པའི་ཉིན་མོ་བཅུ་གྲངས་ཅིག་ནང་ལོགས་ལ་ཡ་ད་སྤྱིར་བཏང་བྱས་ན་ཚང་མ་གཙང་སེལ་བཟོ་མ་ཐུབ་ཡིན་ནའི་ལས་སྤྱིར་བཏང་རེད་ཤག་ད་ཉུང་རུ་ཞེ་པོ་ཕྱིན། ཞེད་སྣང་དེ་ག་མེད་བྱས་ལས་ཀ་གང་ག་བསྐྱར་དུ་འགོ་བཙུགས། མི་གང་ག་ལོ་རྒྱུན་ལྡན་འཚོ་བ་སྐྱེལ་བྱུང་བ་ཡིན་ན། ད་འདི་རྗེས་ཀྱི་སྤྱི་ཚོགས་ཀྱི་ག་ཚོད་རེད། ད་ག་ཚོད་རེད། ཤུགས་རྐྱེན་དང་དཔལ་འབྱོར་ཤུགས་རྐྱེན་དང་ཆབ་སྲིད་ཤུགས་རྐྱེན་དེ་ཆུང་ཆུང་གི་བསམ་གྱི་འདུག་ད་འདི་འདྲས་མེད་པ་བྱས་མི་ཁ་ཤས་ཀྱིས་ཚོད་དཔག་བྱས་པ་ནང་བཞིན་བྱས་ཟླ་བ་བཞི་པ་ལྔ་པ་དྲུག་པ་ཞིག་ད་འདི་བཤད་པ་ཡིན་ན་ཟླ་བ་གཉིས་གསུམ་དེ་ཕྱིན་པ་ཡིན་ན་ཨ་ནི་དེ་ཚོ་ཤུགས་རྐྱེན་དེ་ཚོ་གང་ལྟར་ཆེན་པོ་ཞེ་པོ་ཅིག་ཡོང་སྲིད་བསམ་གྱི་འདུག་རེད། དེ་ནས་ད་ངས་ད་སྒང་ནས་ཨ་ཀྱཱ་རིན་པོ་ཆེ་སྐད་ཆ་ཅིག་བཀའ་འདྲི་ཅིག་ཞུས་ཡིན། ད་རྒྱ་ནག་གི་ཆབ་སྲིད་གྲོས་ཚོགས་དང་མི་དམངས་འཐུས་མི་ཚོགས་ཆེན་དེ་ནས་ཆ་བ་རེད། ད་གལ་ཏེ་འདི་ཕྱིར་འགྱངས་བྱུང་བ་ཡིན་ན། རྣམ་པ་གི་ཆ་ནས་མ་ཡིན་པ་བྱས་གཞན་པ་གི་སྒང་ནས་འགྱུར་བ་ག་རེ་ཐེབས་ཀྱི་རེད། ད་དེ་དུས་ཕལ་ཆེར་ངས་བྱས་ན་རྣམ་པའི་ཆ་ནས་རེད་བསམ་གྱི་འདུག་མང་པོ་ཅིག་ཁ་ཤས་ཟེར་ཡ་བྱས་པ་ཡིན་ན་རྒྱ་ནག་གཞུང་ད་ད་ལྟ་ལྷག་པར་དུ་ཞི་ཅིན་ཕིང་ངོས་ནས་བྱས་པ་ཡིན་ན་ད་རྒྱུན་དུ་ད་ད་གིན་ཨ་ཀྱཱ་རིན་པོ་ཆེ་གིས་དབང་ཆ་འདི་ག་གེ་ཡོད་མ་རེད། ད་ལག་པ་བརྐྱང་ཡ་ཁ་ལག་ཟ་ཡ་དེ་འདི་ལག་པ་བརྡབ་ཡ་འདི་ཚོ་མི་ཤེས་དབང་ཆ་ཡོད་མ་རེད་ཟེར་བ་རེད། ལས་ཀ་གསུམ་མི་ཤེས་ཡོད་མ་རེད་ཟེར་བ་རེད། ད་ཡིན་ནའི་ལས་ད་རེས་ཀྱི་གནས་ཚུལ་འདི་དམིགས་བསལ་འདི་བྱུང་པའི་སྐབས་ལ་ཡ་ཨ་ནི་ཡང་མི་མང་འཐུས་མི་ཚོ་ཚུར་རུག་རུག་བཟོས་པ་ཡིན་ན་ད་དེ་སྔོན་ལ་ཡ་89གྲངས་ཐོབ་པ་མི་མང་འཐུས་མི་ཚོ་ཚུར་ཡང་སྐྱོན་བརྗོད་བྱས་པ་འདི་གི་དཔེ་མཚོན་དེ་ལོ་རྒྱུས་ཐོག་བྱུང་མྱོང་བ་རེད། བྱས་ཙང་འདི་གས་དེ་རུག་རུག་བཟོས་པ་ཡིན་ན་གཅིག་བྱས་ན། ཡང་འདི་ནང་ལོགས་ནས་སྐྱོན་བརྗོད་བྱེད་མཁན་དེ་ད་ཞེ་པོ་ཤུགས་ཆེན་པོ་བྱུང་ནས་སྐྱོན་བརྗོད་བྱེད་མཁན་དེ་ཡོང་མི་དགོས་བསམ་པའི་གཅིག་བྱས་ན་སེམས་ཁྲལ་བྱས་བྱས་ན་ཚ་གཅིག་པོ་མ་ཡིན་པ་ཁོ་རང་ཆབ་སྲིད་ཁེ་ཕན་ཐོག་དེ་བྱས་པ་ཡིན་ན་ལས་ཏིག་ཅིག་ཡིན་ན་དུས་འགྱངས་བྱེད་སྲིད་པ་རེད་ཟེར་མཁན་འདུག་ད་གཙོ་བོ་དེ་ཡིན་ན་མི་མང་པོ་ཅིག་གང་དེ་ཆབ་སྲིད་ཁྱེད་རང་ད་གིན་ཟེར་ཡ་དེ་ཚོའི་རྒྱུ་མཚན་གཙོ་བོ་ཅིག་ག་རེ་བསྟན་དགོས་ཟེར་ན་ཉེ་དུས་རྒྱ་ནག་ཡིན་ན་ཨ་ནི་ཆའོ་ཧྲི་ཟེར་མཁན་གྱི་ཨ་ནི་དུས་དེབ་འབྱོར། དུས་དེབ་དེ་ཡིན་ན་ད་རྒྱ་ནག་དམར་ཤོག་གི་དུས་དེབ་གལ་ཆེ་ཤོས་དེ་རེད། འདིའི་ནང་ལོགས་ལ་ཡ་ཞི་ཅིན་ཕིང་གི་གཏམ་བཤད་ཆ་ཚང་ཅིག་མར་བཀོད། ད་རྒྱུན་དུ་ཁོ་ནས་ཞི་ཅིན་ཕིང་གི་གཏམ་བཤད་ཆ་ཚང་དེ་བཀོད་པ་ཉུང་ཉུང་རེད། འདི་ག་འདི་ཨ་ནི་ག་ཚོད་རེད། ཞི་ཅིན་ཕིང་འདི་ནང་ལོགས་ལ་ཡ་ཡིན་ན་ཟླ་བ་དང་པོའི་ཚེས་པ་ཨ་ནི་རྦད་དེ་7ནས་ཡིན་ན་ང་རང་གིས་ཡིན་ན་འདི་བཤད་པ་ཡིན། ང་རང་གིས་འདི་བཤད་པ་ཡིན་ཟེར་མང་པོ་ལབ་བྱས། ད་འདི་ཡིན་ན་སྤྱིར་བཏང་མི་མང་པོ་ཅིག་ཟེར་ཡ་བྱས་པ་ཡིན་ན་ཞི་ཅིན་ཕིང་གི་འདིའི་གཏམ་བཤད་འདི་ལ་བལྟས་པ་ཡིན་ན་ཁོ་རང་གིས་ངས་ནོར་འཁྲུལ་མེད་ཟེར་ཏེ་འགྲེལ་བཤད་བརྒྱབ་པའི་བཟོ་འདྲ་འདུག་ད་ང་ཚོ་ཚང་མ་ལོག་ནས་བསམ་གོ་ར། ཞི་ཅིན་ཕིང་དེར་གི་དབང་ཐང་ཆེན་པོ་འདི་འདྲ་ཡོད་རེད། ག་རེ་བྱེད་བྱེད་རེད། གལ་སྲིད་འདི་འདྲ་ཡིན་པ་ཡིན་ན་འགྲེལ་བཤད་རྒྱབ་དགོས་ཡ་ཡོད་མ་རེད། ད་འགྲེལ་བཤད་རྒྱབ་དུས་ཙམ་པ་མི་སྐྱོན་བརྗོད་བྱེད་མཁན་ཡོད་པའི་རྟགས་མཚན་རེད་ཅེས་བྱས། ད་འདིར་ཅིག་ ག་ཚོད་རེད་ཅིག་གི་འགྲེལ་བཤད་རྒྱབ་མི་ཤེས། ད་རྒྱ་ནག་ནང་ལོགས་དངོས་གནས་ག་རེ་ཡོད་མེད་ཧ་གོ་གི་མ་རེད་བ། ཨ་ནི་གཅིག་དེ་ད་ད་ལྟ་ནད་ཡམས་དེ་བྱུང་ནས་རྗེས་ནས་ད་མི་དེ་ཚོ་གི་གླེང་སློང་སྣ་ཚོགས་ཅིག་བྱེད་ཀྱི་ཡོད་ར། རྣམ་འགྱུར་གྱི་སྒང་ནས་རྣམ་པ་གི་སྒང་ནས་ཅིག་ཆབ་སྲིད་དཔོན་རིགས་དེ་ཚོ་ནང་ཁུལ་ལ་འགལ་ཟླ་ཅིག་ཡོད་པ། དེ་བཞིན་ཞི་ཅིན་ཕིང་ཡིན་ན་ནད་ཡམས་དེ་བྱུང་ཚར་ནས་རྗེས་ནས་མི་མང་གི་མདུན་ལ་ཐོན་ཡ་ཅིག་ཡོད་ར། དེ་རྦད་དེ་ཇེ་ཉུང་སོང་ཡོད་པ་དེ་གཅིག་བྱས། ཨ་ནི་ཚགས་པར་དེ་ཚོའི་སྒང་ལ་ནམ་རྒྱུན་ད་རྒྱ་མི་གི་ཁོ་གླེང་གཞི་ཚ་ཤོས་དེའི་ནང་ལ་ཚགས་པར་དེ་ཚོའི་སྒང་ལ་ཁོའི་སྐད་ཆ་དང་ཁོའི་པར་མེད་ན་ཡང་སྐད་ཆ་ད་དེ་འདྲ་ཡོང་ཡ་མ་ཤེས། ཁོ་དངོས་སུ་མི་མང་གི་ནང་ལ་མཐོང་ཡ་དེ་རྦད་དེ་ཇེ་ཉུང་སོང་འདུག་ལབ་གི་འདུག་དེ་ག་རེ་མཚོན་གྱི་ཡོད་རེད། ད་མང་པོ་ཅིག་ཟེར་ཡ་བྱས་པ་ཡིན་ན་ཕྱོགས་གཅིག་ནས་ཡིན་ན་ཞི་ཅིན་ཕིང་ད་དཔེར་ན་འདས་པའི་ཉི་མ་གཉིས་ཙམ་ནང་བལྟས་པ་ཡིན་ན་ད་ཁ་སང་ཉི་མ་འགོར་རོ་ཅིག་འགའ་ཉུང་ཉུང་ཞེ་པོ་ཆགས་སོང་རེད། ད་ཡང་འདས་པའི་ཉི་མ་གཉིས་ཙམ་ནང་ལོགས་ལ་ཡ་རྒྱ་ནག་གི་གཞུང་འབྲེལ་ཚགས་པར་དེ་ཚོ་བལྟས་པ་ཡིན་ན་ཡང་ད་ཞི་ཅིན་ཕིང་གི་རླབས་ཆེན་དང་དེ་གའི་གང་ག་ལོག་དཔེ་ན་ཚ་བཅོས་ཡག་གི་དེ་ཚོ་རྒྱལ་ཁབ་ཆེན་པོའི་དབུ་ཁྲིད་ཡིན་པའི་དཔེ་ཞེ་པོ་བློ་སྟོབས་དང་དེ་ཚོ་ཡོད་པའི་སྐོར་དྲིལ་བསྒྲགས་ཤུགས་ཆེན་པོ་ཞེ་པོ་བྱེད་ཀྱི་འདུག་ད་རེད། དེ་ཚོ་བྱེད་ཡག་ཁོ་རང་ངས་བྱས་ན་ཁ་སང་ཏོག་ཙམ་དཀའ་ངལ་འཕྲད་པའི་ཅིག་བྱས་ན་རྟགས་མཚན་ཅིག་ཡིན་སྲིད་ཀྱི་རེད་བསམ་གྱི་འདུག་ད་ཡིན་ནའི་ལས་ག་ཚོད་རེད། ཞི་ཅིན་ཕིང་རང་ལ་ད་ཕལ་ཆེར་ཐད་ཀར་འདི་ཡོད་ནའི་མེད་ནའི་ད་ཁོ་ད་རིང་འདི་བྱུང་བའི་རྐྱེན་གྱིས་གང་ལྟར་ཞི་ཅིན་ཕིང་སྲིད་ཇུས་འདིའི་འོག་ལ་ཡ་ཨ་ལས་དཔོན་རིགས་དེ་ཚོ་ཕར་བཞག་སྤྱི་ཚོགས་རང་བརྡབ་གསིག་ཞེ་པོ་བྱུང་སོང་། ད་དཔེར་ན་ཆ་བཞག་ན་ང་ཚོ་ད་བར་ཡ་དྲ་ལམ་སྒང་ཕྱིན་བྱས་བལྟས་པ་ཡིན་ན་སྤྱི་ཚོགས་ཐོག་ལ་ཡ་ཅིག་ཁ་རས་མ་གོན་མཁན་དེ་མི་ཟིན། ད་བར་ལྕང་མའི་སྒང་ཐོག་ལྟ། མི་དོན་མེད་གོ་མེད་ད་ག་ཚོད་རེད། དོན་མེད་གོ་མེད་རང་རེད་པ། ད་གང་ལྟར་ནང་ད་ཁྱིམ་ཚང་ནང་ལོགས་མ་ཅང་རྒྱག་མཁན་ཚོ་ལ་ཐོ་ཞུ་བྱས་འདི་བཅག་བྱས་པས་འདི་ཞེ་པོ་ཅིག་བསྟན་གྱི་འདུག་ག་ད་དེ་ཚོ་ག་ཚོད་རེད། ཅིག་གི་མང་པོ་ཅིག་གིས་ཏོག་ཙམ་འདུག་ག་ད་རྒྱ་ནག་གི་སྤྱི་ཚོགས་འདི་གལ་སྲིད་ཅིག་གི་མཇུག་མ་ཡིན་ན་ཏོག་ཙམ་བརྟན་པོ་ཅིག་མ་བྱུང་བ་ཡིན་ན་ཟང་ཟིང་ག་ཚོད་བྱེད་ཀྱི་ཡོད་མེད་དང་། ཨ་ནི་ཕྱོགས་གཞན་པ་ཅིག་ནས་ག་རེ་ཟེར་ན་ད་སྔ་མོ་རིག་གནས་གསར་བརྗེ་བྱེད་ཡག་འདི་བྱེད་སྟངས་དེ་ཚོ་མི་མང་པོ་ཅིག་ཡོད་རེད་པ། ད་དེ་ཚོ་གང་ག་ལོག་ཁ་ཅིག་བསམ་ན་སྔ་མོ་ནས་ཚར་བར་བསམ་གྱི་ཡོད་རེད། དེ་ལས་ཡིན་ནའི་དེའི་རིགས་ཀྱི་མི་དེ་ཡིན་ན་ད་དུང་མང་པོ་ཞེ་པོ་ཅིག་ལྷག་བསྡད་ཡོད་པ་དང་། ཨ་ནི་ཡང་མི་ཁ་ཅིག་གིས་འདི་ཟེར་འདུག་ད་རིག་གནས་གསར་བརྗེ་ལ་ཡང་དཔེ་མ་བཞག་ཟེར། ད་རིང་འདི་ཡིན་ན་ཁོ་ཚོ་མང་པོ་ཅིག་གིས་འདི་ཟེར། ཁ་ཤས་ཀྱིས་ཟེར་ན་ད་ད་རིང་གི་ནད་ཡམས་འདི་ཡིན་ན་རྒྱ་ནག་དམར་པོ་བཙུགས་ནས་ཀྱི་ཨ་ནི་ག་ཚོད་རེད། ཤུགས་རྐྱེན་ཆེ་ཤོས་ཅིག་རེད་ཟེར་གྱི་ཡོད་རེད། ད་དེ་འདྲ་དེ་མིན་པ་ཡིན་ནའི་མང་པོ་ཅིག་ཟེར་ན་1989ལོའི་པེ་ཅིང་གི་ཐེན་ཨན་མེན་ཐང་ཆེན་གྱི་དམངས་གཙོའི་ལས་འགུལ་ནས་ད་ལྟ་བར་དུ་ད་ག་ཚོད་རེད། ཅིག་ཤུགས་རྐྱེན་ཆེ་ཤོས་ཀྱི་གནས་ཚུལ་ཅིག་རེད་ཟེར་གྱི་ཡོད་རེད། ད་གང་ལྟར་ཡང་ཁ་ཅིག་གིས་འདི་ཟེར་འདུག་ད་རིག་གནས་གསར་བརྗེ་ད་དཔེ་མ་བཞག་རིག་གནས་གསར་བརྗེའི་སྐབས་ལ་ཡིན་ན་མི་མང་གིས་ཁྲོམ་ཕྱིན་བྱས་ཡིན་ན་དཔོན་པོ་དེ་ག་དེ་གཏོར་རྒྱུ་རེད། ད་ད་རིང་དེ་ག་དེ་ཡིན་ན་དཔོན་པོས་ངན་སྐུལ་བྱས་བྱས་ཡིན་ན་མི་མང་གཏོར་ཡག་དེ་ག་དེ་རེད། བྱས་ཙང་དེ་ཡིན་ན་ལྡོག་ཕྱོགས་རེད། ད་དེ་ཡིན་ན་སྔ་མོའི་རྒྱ་ནག་གི་ད་ག་ཚོད་རེད། ཇག་པ་དང་འདི་ཡོད་རེད་པ། འདི་ཚོའི་ཁོའི་གཤིས་ཀ་ངན་པ་དང་འདི་ག་ཚང་མ་ལོ་ད་ད་རིང་ཞེ་པོ་ཅིག་མ་ཕྱི་ལ་ཡ་མངོན་གསལ་དོད་པོ་ཞེ་པོ་ཅིག་ཐོན་སོང་ང་། རེད། ད་གཅིག་དེ་རྒྱ་ནག་གི་ད་ལྟ་ནད་ཡམས་དེ་ལ་གདོང་ལེན་བྱེད་ཕྱོགས་ཀྱི་སྒང་ནས་མི་མང་གི་ནང་ལ་འདོད་པ་མ་ཁེངས་ཡག་གི་བསམ་ཚུལ་འདོན་མཁན་དང་ད་སྐྱོན་བརྗོད་བྱེད་མཁན་ཤུགས་ཆེན་པོ་ཅིག་བྱུང་ཡོད་པ། ཁྱེད་རང་གིས་གསུངས་པ་ནང་བཞིན་རྦ་རླབས་ནང་བཞིན་ཅིག་ཕྱིར་ཡོང་གི་འདུག་དེ་ནང་བཞིན་མི་མང་གི་ཅིག་ཕྱོགས་ལ་ལངས་མཁན་གྱི་མི་ད་སྐུ་གྲོངས་ཡ་ཡིན་ན་འདྲ། ཨ་ནི་འཛིན་བཟུང་བྱས་གར་སོང་ཆ་མེད་གྱུར་བ་དེ་འདྲའི་གནས་ཚུལ་ཁ་ཤས་བྱུང་སོང་། དེ་འདྲའི་བྱུང་ཡོང་དུས་སྐབས་ལ་ཅིག་འདི་ཚོ་གནས་སྟངས་མང་པོ་ཅིག་ལ་ལྟ་ཡོང་དུས་རྒྱ་ནག་གི་མི་མང་གི་བསམ་ཚུལ་གསར་བ་ལབ་ན་འདྲ། ཡང་ན་སྐྱོན་བརྗོད་དེ་ཚོ་གི་ནང་ལ་སྐད་ཆ་གསར་བ་དེ་འདྲ་གས་མཐོང་གི་འདུག་ག་འདྲ་འདུག་ད་སྐྱོན་བརྗོད་གསར་བ་ཟེར་ནའི་ལས་སྐྱོན་བརྗོད་ཁོ་རའི་ནང་དོན་དེ་ཞེ་པོ་ཅིག་གཏིང་ཟབ་པོ་དང་འདི་འདྲ་ག་གེ་རེད་མི་འདུག་ག་རེ་ཟེར་ན་ང་ཚོ་གང་གས་ཤེས་ཤེས་པ་རེད། རྒྱ་ནག་གཞུང་གི་བྱེད་སྟངས་དེ་ཚོ་ལ་ཡ་ད་ཁོ་སྐད་ཆ་བཤད་ཕོད་པ་ཁོ་རའི་བཤད་ནུས་པ་ཁོ་རའི་ཅིག་ཁོ་ར་འཇིགས་སྣང་མེད་པ་བྱས་དེ་ཡིན་ན་ཞེ་པོ་ཅིག་གལ་ཆེན་པོ་བསམ་གྱི་འདུག་མི་མང་པོ་ཅིག་ཟེར་ན་ད་རྒྱ་ནག་མི་མང་དེ་གས་དེ་ཡིན་ན་གཉིད་སད་པ་རེད་ཟེར་ལབ་ཀྱི་འདུག་ད་དེ་འདྲ་དེ་ཡིན་ནའི་མེད་ནའི་ཁ་སང་ཉེ་དུས་ཡིན་ན་ཅིག་ཨེམ་ཆི་དེ་འདས་གྲོངས་སོང་བའི་དེ་དགོང་དག་དེ་དངོས་གནས་རྒྱ་ནག་ནང་ལོགས་ལ་ཡ་སྐྱོན་བརྗོད་བྱེད་མཁན་ད་དེ་ཚོ་ཞེ་པོ་ཅིག་བློ་ཁོག་ཆེ་འགྲོ་མཁན་མང་པོ་ཞེ་པོ་ཕྱིན་སོང་། ད་མི་གཅིག་གཉིས་མ་རེད། ས་ཡ་མང་པོས་སྐད་ཆ་བཤད་ཀྱི་ཡོད་རེད། ད་ཡིན་ནའི་ལས་ཉིན་མ་ཁ་ཤས་ཕྱིན་པའི་རྗེས་ལ་ཡ་ད་རྒྱ་ནག་གཞུང་གིས་དམ་དྲག་དེ་ཚོ་ཤུགས་ཆེར་བཏང་། ཡང་མི་མང་དེ་ཚོ་ཏོག་ཙམ་ཞི་བའི་བཟོ་བྱས་ཡང་བདུན་ཕྲག་གཅིག་ནང་ལ་ཡང་ཉུང་ཕྱིན་འདུག་ཨང་། བྱས་ཙང་མི་མང་པོ་ཅིག་ཟེར་ན་ད་རྒྱ་ནག་རྒྱ་མི་དེ་ཚོ་ཡིན་ན་ཏིག་ཙམ་རིང་ག་ག་ཚོད་ར་དངངས་སྐྲག་སྐྱེ་གཅིག་བྱས་དུས་ཡང་འུ་ཐུག་དུས་བྱས་ཡང་མར་འཇགས་འགྲོ་རུ་ཡང་སྔ་མོའི་ད་ག་རང་འཇགས་ལོག་རུ་ཟེར་འདུག་ད་ཡིན་ནའི་ངས་དེ་བསམ་གྱི་འདུག་ཚོད་དཔག་རེ་ཞིག་ག་རེ་བྱེད་ཐུབ་རེད་བསམ་ན། ད་རིང་གི་ད་ག་ན་ནད་ཡམས་འདི་དང་ཅིག་སྤྱི་ཚོགས་དང་དཔལ་འབྱོར་དང་དེ་གའི་དེ་ཕུ་ག་ཚོད་རེད་ཅིག་བརྡབ་གསིག་དེ་གའི་དེ་བརྒྱུད་བྱས་ཡིན་ན། རྒྱ་ནག་ཆེ་ས་ཆ་བཞག་ན་རྒྱ་ནག་གུང་ཁྲན་ཏང་ལ་ཡང་ལྟ་ཚུལ་ཡིན་ནའི་རེད། ཡང་དམིགས་བསལ་ཡིན་ན་ཞི་ཅིན་ཕིང་ལ་ལྟ་ཚུལ་ཡིན་ནའི་རེད། ད་འདས་པའི་ཅིག་ལོ་30ཙམ་ནང་རྒྱ་ནག་ལ་ཡང་དཔལ་འབྱོར་དེ་ཚོ་ཡར་རྒྱས་ཕྱིན་ཡོད་ཙང་བར་སྐབས་ཅིག་རྒྱ་མི་དེ་ཚོ་མང་པོ་ཞེ་པོ་ཅིག་ག་ཚོད་རེད་ཅིག་མགོ་ར་ཞེ་པོ་འཁོར་སོང་ང་། ད་དེ་འཁོར་ཡག་དེ་རྦད་དེ་གཉིད་དེ་སད་ཡག་གང་ཞིག་དེ་ལ་ཡིན་ནའི་ལས་རྒྱ་ནག་མི་མང་ནང་ལོགས་ལ་ཡང་ཅིག་གུང་ཁྲན་ཏང་དང་ཞི་ཅིན་ཕིང་ལ་ཡང་ལྟ་ཚུལ་དེ་ཡིན་ན་ངས་བྱས་ན་དེ་སྔོན་གྱི་ཟླ་བ་གཉིས་གསུམ་གྱི་གོང་དང་བསྡུར་བ་ཡིན་ན་ཞེ་པོ་ཅིག་མར་ད་ཆག་ཡོད་རེད་བསམ་གྱི་འདུག་ད་དེ་ཡིན་ན་ཅིག་རྒྱུན་རིང་པོ་ཅིག་རྒྱ་ནག་གི་ཆབ་སྲིད་ལ་ཡང་གང་ལྟར་ཤུགས་རྐྱེན་ཆེན་པོ་ཐེབས་སྲིད་པ་ཅིག་རེད་བསམ་གྱི་འདུག་དེ་ད་རྒྱ་ནག་གི་ད་དཔལ་འབྱོར་ཤུགས་རྐྱེན་ཐེབས་ཀྱི་རེད་ལབ་ནས་ཚང་མ་བཤད་དགོས་པ་རེད། རྒྱ་ནག་ཁོ་ན་མ་ཡིན་པ་བྱས་ནད་ཡམས་འདི་དང་འབྲེལ་བའི་ཐོག་ནས་ད་ཡུལ་སྐོར་ཚོང་དོན་ལ་སོགས་པ་གི་སྒང་ནས་རྒྱལ་ཁབ་མང་པོ་ཅིག་ལ་ཤུགས་རྐྱེན་དེ་ཐེབས་ཀྱི་ཡོད་རེད་བ། ཨ་ནི་རྒྱ་ནག་གི་ནད་ཡམས་འདི་དང་འབྲེལ་བའི་ཐོག་ནས་རྒྱ་ནག་ཁོ་རང་ཚོའི་དཔལ་འབྱོར་ལ་ཤུགས་རྐྱེན་ག་རེ་ཐེབས་ཀྱི་རེད། ཨ་ནི་རྒྱལ་སྤྱིའི་མ་རྐང་ཁྲོམ་ར་དང་དཔལ་འབྱོར་དེ་ཚོ་ལ། དཔལ་འབྱོར་ཤུགས་རྐྱེན་དེ་ཞེ་དྲག་ཆེན་པོ་ཐེབས། དཔེ་ཆ་བཞག་ན་ད་རང་རང་གསར་འགྱུར་ནང་ལོགས་ལ་ལྟ་ཡ་བྱས་པ་ཡིན་ན། ཟླ་བ་2་པའི་ནང་ལོགས་ལ་ཡ་ཡིན་ན་རྒྱ་ནག་གི་ཨ་ནི་མོ་ཊ་བཙོང་ཡ་དེ་ཡིན་ན་ཧ་ལམ་ཅིག་ཞེ་པོ་ཅིག་92%་ཅིག་མར་ཆག་ཤག་ད་དེ་ཡིན་ན་ཞེ་པོ་ཅིག་འཛམ་བུ་གླིང་ནང་ཡིན་ན་དེ་རིང་ཁ་སང་མོ་ཊ་བཙོང་ས་མང་ཤོས་དེ་རྒྱ་ནག་ལ་བཙོང་གི་ཡོད་རེད། 92%་ཆག་ཤག་ད་རྒྱ་ནག་ནང་ལོགས་ཀྱི་དཔེ་ཆ་བཞག་ན་ཆེ་ས་ཆ་བཞག་པ་ཡིན་ན་བཟོ་གྲྭ་མང་པོ་ཞིག་སྒོ་བརྒྱབ། ད་དེ་རིང་ཁ་སང་ཡིན་ན་ཕལ་ཆེར་30%་ནས་40་ཙམ་ཅིག་མར་ཡང་བསྐྱར་སྒོ་ཕྱེ་བྱས་ཡིན་ན་བཟོ་གྲྭ་དེ་ཚོ་འགོ་བཙུགས་ཡོད་པ་འདྲ། ད་ཡིན་ནའི་བསམ་བློ་བཏང་དང་རྒྱ་ནག་ནང་ལོགས་ལ་ཡ་ཟ་ཁང་དང་ཚོང་ཁང་དང་དེ་གས་ད་ཉིན་མོ་མང་པོ་བསྡུར་ན་དེ་གས་དེ་ཨ་ནི་སྒོ་རྒྱབ་དགོས་ཁེལ་བ་རེད། ད་ལྷག་པར་དུ་ཡིན་ན་རྒྱ་ནག་ལ་ཆ་བཞག་པ་ཡིན་ན་རྒྱ་ནག་གི་སྒེར་གྱི་ཚོང་པ་དེ་ཚོ་ལྷག་པར་དུ་ད་ཆུང་ངུ་དང་འབྲིང་ངུ་དེ་ཚོ་ཡོད་རེད་བ། ད་ཟ་ཁང་དང་དེ་ཚོ་འཕྲལ་བྱས་ཡིན་ན་བཟོ་གྲྭ་ཆུང་ཆུང་དེ་ཚོ་དེ་ཚོ་ཡིན་ན་རྒྱ་ནག་ནང་ལོགས་ཀྱི་མིའི་ལས་ཀའི་གོ་སྐབས་བསྐྲུན་མཁན་མི་50%་ལྷག 60་ཅིག་ལ་ཡང་གོ་སྐབས་བསྐྲུན་གྱི་ཡོད་རེད། རྒྱ་ནག་གི་རྒྱལ་ཁབ་ཀྱི་ད་ལོ་རེའི་ག་ཚོད་རེད། ཐོན་རྫས་ཀྱི་ཡོང་འབབ་འབྱོར་བ་འདི་ཡིན་ན་40%་50་ཟིན་གྱི་ཡོད་རེད། ད་འདི་ལ་ཡང་ཡིན་ན་དཀའ་ངལ་ཞེ་པོ་འཕྲད་ཡོད་བསམ་འདུག་ད་རྒྱ་ནག་གི་དབུས་གཞུང་རང་གི་གཞུང་འབྲེལ་བཟོ་ཉེན་ལས་ཁང་དེ་ཚོ་ད་དམིགས་བསལ་ད་ཅིག་ཟླ་བ་གཅིག་སྒོ་རྒྱག་དགོས་བྱུང་ནའི་དཀའ་ངལ་ཡོད་མ་རེད་བསམ་འདུག་ལས། ཡིན་ནའི་དེ་ཚོ་ལ་ཡང་དཀའ་ངལ་ཞེ་པོ་འཕྲད་བསྡད་ཡོད་རེད། དཔེར་ན་ཆ་བཞག་ན་ཅིག་གི་ཚོང་ཁང་དང་དེ་ཚོ་བདག་པོ་དེ་ཚོ་ལ་ཡང་རྒྱ་ནག་ནང་ལོགས་འདི་སྔོན་ནས་མིས་སྐད་ཆ་དྲིས་ཏེ་ལྟ་དུས་ཙམ་པ་ཡིན་ན་མང་ཆེ་གིས་ནི་ད་མང་ཆེ་ཟེར་ནི་ལ་སུམ་ཆ་གཅིག་ཅིག་ཡིན་ན་ཁོ་ཚོ་ཟླ་བ་གཅིག་ཙམ་ལས་འཁྱོལ་གི་མེད། ཟླ་བ་གཅིག་ཙམ་ཚོང་རྒྱག་མ་ཐུབ་ན་ཚོང་ལ་ཡ་ག་ད་གྱོང་རག་ན་ཁོ་ཚོ་འཁྱོལ་གི་མེད་ཅེས་ལབ་པ་རེད། བྱས་ཙང་ཏོག་བལྟས་པ་ཡིན་ན་ད་ཟླ་བ་གཅིག་ཙམ་འགྲོ་གི་རེད། ཕལ་ཆེར་སུམ་ཆ་གཅིག་ཙམ་ཧ་ལམ་སྒོ་རྒྱག་དགོས་ཡ་འདུག་ཟེར་གི་ཉེན་ཁ་སླེབས་ཡོད་རེད། བྱས་ཙང་དེ་ཚོས་ཡིན་ན་རྒྱ་ནག་ཁྱོན་ཡོངས་ལ་ཡ་ད་ཨ་ནི། དཔེར་ན་ཆ་བཞག་ན་རྒྱ་ནག་དང་ཨ་མི་རི་ཀའི་ཚོང་འབྲེལ་བལྟས་པ་ཡིན་ན་ལས་གྲངས་ཀ་དེ་ཚོ་ད་མངོན་གསལ་དོད་པོ་ཞེ་པོ་ཅིག་དང་ཞེ་པོ་ཅིག་མར་ཟག་ཚར་འདུག་ག་དེ་འདྲ་སོང་ཙང་ད་མི་མང་པོ་ཅིག་ཚོད་དཔག་བྱས་པ་ཡིན་ན་གལ་སྲིད་ན་ཚ་ད་གཙོ་བོ་དེ་ངས་ད་གིན་ཞུ་ཡ་དེ་རེད། ན་ཚ་རྒྱུན་རིང་ལུས་བསྡད་ཀྱི་རེད་ར། ད་ལྟ་ཁོ་ནས་བལྟས་པ་ཡིན་ན་གང་ལྟར་ད་རིང་གི་ཨ་ནི་ཟླ་བ་2་པ་དང་ད་ག་ཟླ་བ་དང་པོ་ནས་འགོ་བཙུགས་བྱས་ཟླ་བ་4་པ་བར་དུ་གི་ཁོ་ཚོས་རྩིས་མཉམ་དུ་ཞིག་རྒྱག་གི་རེད། དེའི་ནང་ལོགས་ལ་བལྟས་པ་ཡིན་ན་ཕལ་ཆེར་བརྒྱ་ཆ་གང་ལྟར་1་ནས་2་ཅིག་ད་ཐོན་རྫས་དེ་ཡིན་ན་མར་ཆག་ཡོད་པ་གཏན་འཁེལ་ཤག་ལགས་སོ། དེ་ནས་ད་ནད་ཡམས་འདི་དང་འབྲེལ་བའི་ཐོག་ནས་ད་རྒྱ་ནག་གི་ནད་ཡམས་དེ་ལ་གདོང་ལེན་བྱེད་ཕྱོགས་དང་ད་གནས་སྟངས་མང་པོ་ཅིག་ཡོང་དུས་སྐབས་ལ། རྒྱལ་སྤྱིའི་ནང་གི་རྒྱ་ནག་གི་སྣང་བརྙན་དེ་ལ་ཅིག་དོ་ཕོག་ལབ་ན་འདྲ་ཅིག་དེ་འདྲའི་ཤུགས་རྐྱེན་ཐེབས་ཡོད་ན། ད་དེ་ཡ་ཤུགས་རྐྱེན་ཞིག་ངས་བྱས་ན་ཆེན་པོ་ཞེ་དྲག་ཐེབས་བསམ་གྱི་འདུག་དཔེར་ན་ཆ་བཞག་ན་ཉེ་དུས་ཨ་ནི་Wall Street Journal ཟེར་མཁན་དེ་ད་ཨ་མི་རི་ཀའི་ཚོང་འབྲེལ་གྱི་གསར་ཤོག་ད་འཛམ་བུ་གླིང་ནང་ཆེ་ཤོས་རེད། དེའི་ནང་ལོགས་རྩོམ་དེ་སྐད་གྲགས་ཞེ་པོ་བྱས་བྱས་ཁོང་ཚོས་གསར་འགོད་གསུམ་སྤེལ་སོང་ང་། བྱས་ཙང་དེའི་ནང་ལོགས་ད་དེ་དངོས་གནས་རྒྱ་ནག་ད་རེས་གལ་སྲིད་ཡིན་ན་ཨ་ནི་ཨེ་ཤི་ཡ་གི་ཡིན་ན་ད་དངོས་གནས་ནད་པ་དེ་ཆགས་བསྡད་ཤག་ཟེར་ལབ་དགོས་ར་ནད་དུག་ད་ང་ཚོ་བསམ་བློ་བཏང་དང་མ་ཕྱི་མིག་བལྟས་པ་ཡིན་ན་ཟླ་བ་གཉིས་གསུམ་གྱི་གོང་ལ་ཡ་ད་རྒྱ་ནག་འཛམ་བུ་གླིང་ནང་གི་རྒྱལ་ཁབ་དང་པོ་ཆགས་ཀྱི་རེད། ཨ་མི་རི་ཀ་ལས་ཆེ་ཆགས་ཀྱི་རེད། ལབ་མ་ཟད་རྒྱ་ནག་ཁོ་རང་ཚོས་ཡང་འཛམ་བུ་གླིང་ནང་ལོགས་ལ་ཡ་ད་དཔལ་འབྱོར་ཆེ་ཤོས་ཆགས་བཅུག་པ་མ་ཡིན་པའི་རྒྱ་ནག་གི་ཆབ་སྲིད་ཀྱི་ལམ་ལུགས་འདིའི་འོག་ལ་ཡིན་ན་མི་མང་ད་ག་ཚོད་ཅིག་ཨ་ནི་དཔལ་འབྱོར་འཚོ་བ་གནས་སྟངས་དེ་ཚོ་ཡར་རྒྱས་བཏང་ཡག་གི་ནུས་པ་ཡོད་པ་དང་འཛུགས་སྐྲུན་བྱེད་ཡག་མགྱོགས་པོ་ཡོད་པ་དང་དེ་ཚོ་རྒྱ་ནག་གི་ཆབ་སྲིད་ལམ་ལུགས་ད་ག་རང་ཡིན་ན། ཨ་ནི་གཅིག་མ་རྩའི་རིང་ལུགས་ད་ཨ་མི་རི་ཀ་དང་དམངས་གཙོ་རྒྱལ་ཁབ་ཚོ་དང་ལས་ཡག་ག་ཡོད་པ་ཅིག་བྱས་བྱས་ཡིན་ན་རྒྱ་ནག་ཁོ་རང་ཚོ་ལག་བསྟར་བྱས་ལག་ལེན་བྱས་མ་ཚད་ཡིན་ན་དེ་ག་ལེ་ག་ལེ་བྱས་བྱས་ཡིན་ན་ད་འཛམ་བུ་གླིང་ནང་རྒྱལ་ཁབ་གཞན་པ་ལ་ཡ་ཨ་ནི་ཕར་ད་དེ་བྱེད་ཡག་གི་ཐབས་ཤེས་སྤེལ་ཡག་གི་ཐབས་ཤེས་བྱེད་དགོས་རེད་བ། བྱེད་ཀྱི་ཡོད་ཟེར་དགོས་རེད་བ། ཟླ་བ་གཉིས་གསུམ་གྱི་སྔོན་ལ། ད་དེ་ཚོ་ཟླ་བ་གཉིས་གསུམ་གྱི་གོང་ལ་ཡ་ད་དཔེར་ན་ཆ་བཞག་ན་ད་རེས་གལ་སྲིད་ཡིན་ན་ཚགས་པར་ནང་བལྟས་པ་ན་ད་ཧ་ལམ་དེ་ཚོའི་སོགས་འདི་བཤད་མཁན་ཅི་ཡང་མི་འདུག་ད་ག་ད་ག་ཚོད་ཀྱིས་ངས་བྱས་ན་ད་ག་ཚོད་རེད་ཤུགས་རྐྱེན་ཆེན་པོ་ཐེབས་སོང་འདུག་ད་གཅིག་བྱས་ན་ཡང་ན་ཚ་མགྱོགས་པོ་ཞིག་ག་ཚོད་རེད་མཇུག་སྒྲིལ་བྱས་ཡང་དེ་ག་བསྐྱར་གསོ་བྱེད་མདོག་ཁ་པོ་བསམ་གྱི་འདུག་དེ་ལས་ཡིན་ན་ལས་ག་འདྲས་བྱས་པ་ཡིན་ན་ལས་ད་ག་ད་དེའི་སྔོན་ད་ན་ཚ་དེ་ནད་ཡམས་དེ་མ་བྱུང་གོང་གི་གནས་སྟངས་དང་བསྡུར་བ་ཡིན་ན་ནད་ཡམས་དེ་མཇུག་མགྱོགས་པོ་སྒྲིལ་ཐུབ་པ་ཡིན་ན་ལས་རྒྱ་ནག་ལ་ཡ་ད་འཛམ་བུ་གླིང་ཁྱོན་ཡོངས་ཀྱི་མཐོང་ཚུལ་དང་ཨ་ནི་རྒྱ་ནག་ཁོ་རང་ཚོའི་ད་གཙོ་བོ་དེ་ཡིན་ན་སྤོབས་པ་འབྱོར་བ་དེ་ཚོ་བལྟས་པ་ཡིན་ན་ངས་བྱས་ན་ད་འགྱུར་ལྡོག་ཆེན་པོ་ཕྱིན་ཡོད་རེད་བསམ་གྱི་འདུག་ལགས་སོ། ཚེ་བརྟན་དབང་ཕྱུག་ལགས། དེ་རིང་ངེད་གཉིས་དུས་ཚོད་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། ཐུགས་རྗེ་གནང་། ང་ཚོས་གོང་དུ་བཅར་འདྲི་ཞུས་ས་ནི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་ཡིན། དབང་ཕྱུག་ལགས་ཀྱིས་དེ་རིང་གི་ལས་རིམ་གྱི་ནང་ལ་སྒེར་གྱི་དགོངས་ཚུལ་གསུངས་པ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། བྷི་ཨོ་ཨེ་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ་ཞུ་རྒྱུ་དང་ང་ཚོ་ལེ་ཚན་རྗེས་མ་གི་ནང་བསྐྱར་དུ་མཇལ་ཡོང་།